གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་ཚོས་སྔར་རྒྱུན་བཞིན་གནམ་གཤིས་སྔོན་བརྡའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། སྔོན་རྩིས་བྱས་པར་གཞིགས་ན། མ་འོངས་ཉིན་གསུམ་རིང་རང་ལྗོངས་ཀྱི་ཤར་རྒྱུད་དང་ལྷོ་རྒྱུད་ཀྱི་ས་གནས་ཁག་ལ་ཆར་ཆུའི་འབབ་ཤུགས་རིམ་བཞིན་ཆུང་རུ་འགྲོ་རྒྱུ་མ་ཟད། ས་གནས་ཁག་གི་དྲོད་ཚད་དེའང་རིམ་བཞིན་ཡར་འཕར་རྒྱུ་རེད་འདུག་དེ་ཡང་དོ་དགོང་རང་ལྗོངས་ནས་ཉིང་ཁྲི་དང་ལྷོ་ཁའི་ལྷོ་རྒྱུད། གཞིས་རྩེའི་ལྷོ་རྒྱུད་ལ་གནམ་འཐིབས་ནས་ཆར་པའམ་གངས་སིམ་སིམ་འབབ་རྒྱུ། ས་ཆ་ཁག་ཅིག་ལ་ཆར་པའམ་གངས་ཆུང་བ་ནས་འབྲིང་བའི་བར་འབབ་རྒྱུ། ལྷོ་ཁའི་ཤར་རྒྱུད་དང་ནག་ཆུའི་ཤར་རྒྱུད། ལྷ་སའི་ཤར་རྒྱུད་དང་བྱང་རྒྱུད་ལ་སྤྲིན་པ་མང་པོ་འཁོར་ནས་སྐབས་རེ་གནམ་འཐིབས་རྒྱུ། ས་ཆ་ཁག་ཅིག་ལ་ཆར་པའམ་གངས་སིམ་སིམ་འབབ་རྒྱུ། དེ་མིན་ས་གནས་ཁག་ལ་སྤྲིན་པ་མང་པོ་འཁོར་རྒྱུ། སང་ཉིན་ཉིན་མོ། ཉིང་ཁྲི་དང་ལྷོ་ཁ། ལྷ་ས། གཞིས་རྩེའི་ལྷོ་རྒྱུད། ནག་ཆུའི་དབུས་རྒྱུད་དང་ཤར་རྒྱུད་ལ་ཡང་གནམ་འཐིབས་ནས་ཆར་པའམ་གངས་སིམ་སིམ་འབབ་རྒྱུ། ས་ཆ་ཁག་ཅིག་ལ་ཆར་པའམ་གངས་ཆུང་བ་ནས་འབྲིང་བའི་བར་འབབ་རྒྱུ། དེ་མིན་གྱི་ས་གནས་མང་ཆེ་བར་གཙོ་བོ་སྤྲིན་པ་མང་པོ་འཁོར་རྒྱུ། དུས་མཚུངས། གཞིས་རྩེའི་ནུབ་རྒྱུད་དང་ལྷོ་རྒྱུད། མངའ་རིས་ཀྱི་ཤར་རྒྱུད། ནག་ཆུའི་ནུབ་རྒྱུད་དང་དབུས་རྒྱུད་བཅས་ལ་ཡང་ལྷགས་པ་ཆེ་བ་རིམ་པ་7་གཡས་གཡོན་རྒྱག་རྒྱུ། ཆབ་མདོའི་བྱང་རྒྱུད་ལ་ཐོལ་རླུང་རིམ་པ་4་ནས་5འི་བར་རྒྱག་རྒྱུ། དེ་ལྟ་བུའི་ཆར་ཆུའི་འབབ་ཤུགས་ཆུང་རུ་འགྲོ་བ་དང་ལྷགས་པ་རྒྱུ་བའི་གནམ་གཤིས་མང་བའི་རྐྱེན། མཁའ་རླུང་སྐམ་ཤས་ཆེ་རུ་འགྲོ་གི་ཡོད་པ་མ་ཟད། ནགས་ཚལ་ཁུལ་གྱི་མེ་ཟོན་རིམ་པ་དེའང་རིམ་བཞིན་ཡར་འཕར་འགྲོ་གི་ཡོད། དཔེར་ན། མ་འོངས་ཉིན་གཅིག་རིང་རང་ལྗོངས་ནས་ལྷ་སའི་ལྷུན་གྲུབ་དང་སྙེ་མོ། ཆབ་མདོའི་བྱང་རྒྱུད་དང་གོ་འཇོ། མཛོ་སྒང་བཅས་ཀྱི་ནགས་ཁུལ་ཁག་ལ་ཡང་མེ་ཟོན་རིམ་པ་3་པར་སླེབས་རྒྱུ་ཡིན་པ་དང་། མེ་སྐྱོན་ཉེན་ཁ་ཅུང་ཆེ་བ། ལྷག་པར་དུ་གཞིས་རྩེའི་ནགས་ཁུལ་མང་ཆེ་བར་མེ་ཟོན་རིམ་པ་4་པར་སླེབས་རྒྱུ་ཡིན་པ་དང་། མེ་སྐྱོན་ཉེན་ཁ་ཆེ་བས་མེ་སྐྱོན་སྔོན་འགོག་བྱ་ཐབས་ཐད་ལ་ཡང་དོ་སྣང་མང་ཙམ་གནང་རོགས་གནང་། གཤམ་ལ་ཡང་ཞིབ་ཕྲའི་སྔོན་བརྡ་ཁག་ཅིག་གཟིགས་རོགས་གནང་། ཁྲེང་ཀོན་ཆུས་ལ་གནམ་འཐིབས་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་5་ནས་15་བར། ལྷུན་གྲུབ་ལ་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་4་ནས་16་བར། བསམ་གྲུབ་རྩེ་ལ་གནམ་འཐིབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་1་ནས་19་བར། གམ་པར་གནམ་འཐིབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་2་ནས་13་བར། ས་དགར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་4་ནས་14་བར། སྣེ་གདོང་ཆུས་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་5་ནས་18་བར། གོང་དཀར་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་6་ནས་18་བར། བྲག་ཡིབ་ཆུས་ལ་གནམ་འཐིབས་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་5་ནས་17་བར། མེ་ཏོག་ལ་ཆར་པ་སིམ་སིམ་བབས་ནས་རིམ་བཞིན་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་14་ནས་26་བར། སྣང་རྫོང་ལ་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་5་ནས་19་བར། ཁ་རུབ་ཆུས་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་2་ནས་22་བར། སྨར་ཁམས་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་2་ནས་15་བར། འཇོ་མདར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་4་ནས་21་བར། གསེར་རྙེད་ཆུས་ལ་གནམ་འཐིབས་ནས་རིམ་བཞིན་གངས་མ་ཆར་འབབ་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་6་ནས་9་བར། ཉི་མར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་4་ནས་11་བར། སོག་རྫོང་ལ་གནམ་འཐིབས་ནས་རིམ་བཞིན་གངས་མ་ཆར་འབབ་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་3་ནས་13་བར། སྒར་རྫོང་ལ་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་4་ནས་10་བར། དགེ་རྒྱས་ལ་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་10་ནས་8་བར། མཚོ་ཆེན་ལ་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་7་ནས་10་བར། ཁྲེང་ཀོན་ཆུས་ལ་གནམ་འཐིབས་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་5་ནས་15་བར། གཤམ་ལ་ཡུལ་སྐོར་མཛེས་ལྗོངས་ཁུལ་གྱི་གནམ་གཤིས་སྔོན་བརྡ་ཞུ་གི་ཡིན། པོ་ཏ་ལར་གནམ་འཐིབས་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་5་ནས་15་བར། ཡར་འབྲོག་གཡུ་མཚོར་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་ནས་11་བར། གནམ་མཚོར་གནམ་འཐིབས་ནས་རིམ་བཞིན་གངས་མ་ཆར་འབབ་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་1་ནས་12་བར། བྲག་གསུམ་མཚོར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་4་ནས་21་བར། གནམ་ལྕགས་འབར་བར་གནམ་འཐིབས་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་4་ནས་16་བར། ཇོ་མོ་གླང་མའི་སྒར་ས་ཆེན་མོར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་2་ནས་17་བར། བསམ་ཡས་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་6་ནས་18་བར། གངས་རིན་པོ་ཆེར་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་2་ནས་11་བར། དེ་ནས་དེ་མིན་རྫོང་དང་གྲོང་རྡལ་གྱི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མུ་མཐུད་ནས་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མཇུག་ཏུ་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞུ་གི་ཡིན། སང་ཉིན་ནི་བོད་ཟླ་3་པའི་ཚེས་1་རེས་གཟའ་སྤེན་པ། རི་གྲོགས་ཟླ་སྐར་ཐ་སྐར། འབྱུང་འཕྲོད་ས་རླུང་། འཕྲོད་ཆེན་གཞོན། སྦྱོར་བ་ཤ་འཁོན། དུས་རྟགས་རྣམས་བཅས་སྔ་དྲོ་དང་ཕྱི་དྲོ་རིམ་བཞིན་མཐའ་སྤྲིན་འཁོར། མཚན་མོ་སྤྲིན་གསེབ་འཁོར། ལྷོ་ནུབ་དང་ནུབ་བྱང་ཁུལ་དུ་སྤྲིན་གསེབ་འཁོར། བྱང་ཤར་དང་ཤར་ལྷོ་ཁུལ་དུ་ཐིགས་པ་མང་ཞེས་འཁོད་བཞག་གཟིགས་མོ་བ་ལྷན་རྒྱས། གནམ་གཤིས་སྔོན་བརྡ་ཞུས་ཚར།